ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། པ་སངས་བྱ་བ་སྐུ་ལ་བཟང་བྱས་རོ། ཡང་ཁོ་པ་ཁོང་ཚོ་བཅར་ཡོད་རོ། ད་པ་སངས་དང་བཅར་ཡོད་རོ། ཨ་ནི་ཚང་མ་ལ་ཡང་དེ་འདྲ་གནས་ཚུལ་ད་གར་མང་པོ་ཅིག་ཡོད་ཅིག་ཚ་པོ་ཚ་པོ་ལ་ཡ་ཅིག་ཚ་པོ་ཚ་པོ་དེ་དྲང་པོ་བྱས་ན་ཆོ་ཡོད་མ་ར། ཨ་ནི་ཁོ་པ་ཁོང་ཚོ་ཅིག་ཞུ་ཡ་ཐབས་ཤེས་བྱེད་ཀྱིན་ད་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་རོ། ཨ་ནི་ཁོ་པ་ཁོང་ཚོ་གི་དེ་རིང་བརྗོད་བྱ་ག་རེ་ད་ཡང་ཤི་འགྲོ་ཡོད་རོ། མང་པོ་མང་པོ་གལ་མེད་རོ། དང་པོ་དེ་ག་རེ་ཞུ་དགོས་ལབ་ན། ད་ང་ཚོ་དེང་སང་བོད་པའི་ནང་ལ་ཡུ་ཊུབ་པར་མང་དྲགས་ནས་རེད་བ། ཡུ་ཊུབ་པར་མང་དྲགས། ད་ཆེ་ཆུང་སྐད་ཆ་མ་རེད་རེད་བ། ད་ཡིན་ན་ཡག་པོ་རེད་རེད་བ། ཨོ་ད་ནང་མི་གཅིག་ནང་ཁོ་རང་ཡུ་ཊུབ་ཁ་ཤས་ད་ནང་མི་གང་ཟག་ཡུ་ཊུབ་པར་ཡིན་ས་རེད་རེད་བ། ཨ་ནི་ཁ་ཤས་ཡང་གཅིག་གཉིས་ད་ཡོད་ཡིན་ས་རེད་བ། འདི་སྒང་ལ་ཁོ་བོ་ཅིག་བསམ་ཚུལ་ཅིག་ཞུ་གི་ཡིན་རེད་བ། གཉིས་པ་དེ་ག་རེ་ཞུ་དགོས་ལབ་ན། ང་ཚོ་ངས་འདི་ང་རང་སེམས་ཁྲལ་དངོས་གནས་ཡིན། ད་དེ་ཆིག་སྒྲིལ་མི་འདི་གལ་མེད་རེད་བ། ང་རང་ཚོ་བོད་གཞུང་གི་ག་རེ་བྱས་ནས་ང་བོད་པ་གཙང་མ་གཙང་རྐྱང་ཡོད་དུས་ཙམ་པ་ལ། དེབ་སྐྱེལ་ལྗང་ཁུ་ང་ལ་ཡོད་དུས་ཙམ་པ་ལ། ཁྱོ་ག་ཅིག་ལ་སྐྱེ་དམན་ལ་བཟོ་ཡ་ཐོབ་ཐང་ག་ཅིག་ནས་ཡོད་མ་རེད་རོ། ཨ་ནི་ག་ལ་ན་གཞན་པ་ལུང་པ་ཡིན་ན་ཁྱོ་ག་ཅིག་ག་རེ་ཡིན་ནའི་སྐྱེ་དམན་ལུང་པ་ག་རེ་ཡིན་ནའི་བཟོ་ཆོག་གི་འདུག་ཨ། དེ་ང་བསམ་ཚུལ་ཅིག་ཞུ་གི་ཡིན་རོ། གསུམ་པ་དེ་ང་ག་རེ་ཞུ་གི་ལབ་ན། ངེད་ཀྱི་ཁ་ཚན་འདུག་ཨ་ལ་ཀ་མན་དང་འདི་ངས་དེ་མང་པོ་བྲིས་ཁ་ཤས་ཅིག་ཡོད་ཨ། ཁྱོད་གསང་སྤྱོད་གསང་སྤྱོད་གསང་སྤྱོད་ལབ་ཡ་མང་པོ་འདུག་ད། ཅི་ད་གསང་སྤྱོད་མ་རེད། གསར་སྤྱོད་རེད་རོ། ཁོ་ཚོས་དེ་ཚིག་དེ་ཚོགས་པོ་ཞིག་ནག་པོ་ལ་ཡིན་མདོག་ལ་ཞེ་ར་ཡིན་ནི་གོ་ཚུགས་གི་མི་འདུག་རོ། འདི་ག་ང་ཁོ་པོ་ཅུ་བསམ་ཚུལ་ཅིག་ཞུ་གི་ཡིན་རོ། ཨ་ནི་བཞི་པ་ནི་ང་ག་རེ་བྱུང་ན། ད་ང་ཚོ་ཉེ་ཆར་ར་ད་དང་པོ་རུ་ཡིན་ས་ར་བ། རཱཇ་པུར་རོཌ་ལ་ར་བ། རཱཇ་པུར་ལ་ད་རཱཇ་པུར་གི་ཕལ་ཆེར་ང་བསྡད་རེད་ར་བ། བསྡད་ལ་ན་རཱཇ་པུར་རང་ལ་ང་ཚོ་རཱཇ་པུར་སློབ་གྲྭ་ལ་བསྡད་ཡིན་ར་བ། ལོ་གསུམ་བཞི་ཅིག་བསྡད་ར་ང་། འོ་འདི་ད་རཱཇ་པུར་ཝ་ལ་འདི་ཡིན་གྱི་ར། བཟོ་གྲྭ་ཡོད་ས་དེ་བོད་པ་དེ་ཚོ་རེད་དོ། ད་གཟབ་གཟབ་གནང་མ་འདུག་ར། མ་ཅང་བརྩིས་ནས་ད་རེད་ལ་ན། ཁྱབ་བསྒྲགས་ག་འདྲ་བྱེད། བོད་པ་མིང་བཙོག་པོ་བཟོ་གི་འདུག་ར། འདི་ག་ང་རང་བསམ་ཚུལ་ཞུ་གི། ཨ་ནི་བི་ཌིའོ་ཅིག་བཞག་གི་ཡིན་ར་བ། ཡང་ཁྱེད་རང་ཚོ་ཡིད་ཆེས་མ་ར་བ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་པ་དཀོན་མཆོག་གི་འགོ་མ་ཚུགས་གོང་ནས་ག་རེ་ཞུ། ང་རྟག་པར་ཞུ་གི་ཡོད་ར། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་གཟིགས་མཁན་རྣམ་པ་དཔེ་ཡག་པོ་འདུག་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད་རེད་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ། བོན་ཇོ། ན་མ་སྟེ། སད་སི་རི་ཀལ། ཨ་དབ། ཀེམ་ཆོ། ས་ལམ་ཨ་ལེ་ཀུམ་རེད་ར། ཁོ་པ་དཀོན་མཆོག་འགོ་ཚུགས་ཡིན་ད་ར། ཨ་ཡོ། ད་དེ་རེད་ད། ང་ཚོ་ད་གནམ་གཤིས་དེ་ད་གནམ་གཤིས་དེ་སའི་ཀོ་རུ་ཆགས་རོགས་འདུག་ར། ཚ་བ་ད་ང་རླུང་འཁོར་སྤར་བཞག་ཡོད་མི་འདུག་གཞན་པ་ཚ་བ་བརླག་གི་མི་འདུག་ར། ར་ད་ང་ཚོ་ད་གས་མི་འདུག་ར། ཡིན་ནི་བལ་ཡུལ་གནམ་གཤིས་ཏོ་ད་ལྡི་ལི་ཏོ་བ་ད་དེ་འདྲ་ད་གས་ལྟ་ཡ་མར་སྐྱིད་པོ་རེད་ར། ཡིན་ནི་གས་མི་འདུག་ད་གནམ་གཤིས་ཆོ་རོ་རོ་གས། བཀྲ་ཤིས་བདེ་ལེགས། ཨ་ནི་ཁོ་པ་དཀོན་མཆོག་གི་དང་པོ་དེ་ག་རེ་ཞུ་གི་ཡིན་ལགས་སོ། ཨ་ནི་འོ་དེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏིང་ངེ་དེ་ཡང་ཡུ་ཊུབ་པར་ཅིག་གིས་ལབ་བསྡད་ཤག་ཡུ་ཊུབ་པར་ཡིན་ན་སུ་ཡིན་ན་ཨ་ཁུ་ཅིག་ལབ་བསྡད་འདུག་ད་ང་ཚོ་བོད་པའི་ནང་ལ་དེ་འདྲའི་ཡུ་ཊུབ་པར་མང་པོ་འདུག་ད་ཅིག་ནང་མི་ནང་ལ་འདུག་ལ། ང་ཡང་ཅིག་ཞུ་ངེས་འགྲོ་སོང་ར། ཨ་ནི་ངས་ག་རེ་བསམ་གི་འདུག་ལབ་ན། ད་དེ་ཚོ་བོད་པ་རང་དངོས་གནས་རེད་ཤག་ར་ཡ། ཡུ་ཊུབ་པར་ཁེངས་ཏེ་ཁེངས་ཏེ་ཤག་ར། ད་ཆེ་ཆུང་མི་ཆུང་ལབ་ཡ་ཡོད་མ་ར། ཡ་ལབ་ཡ་ཡོད་མ་ར། ཡ་ཁ་ཤས་ཆེན་པོ་ཡོད་ད། ཁ་ཤས་དཀའ་ལས་རྒྱག་ཡོད་རེད། དཀའ་ལས་ཡག་པོ་རྒྱབ། སོ་སོ་གི་དཀའ་ལས་རྒྱབ། ཀོན་ཊེན་ཊི་དེ་ཚོ་ཡག་པོ་བཟོས་ན་ཡག་པོ་ཆགས་ཀྱི་རེད། ཨ་ནི་ད་ག་ཅིག་བཟོས་བཞག་ན་ནི་ཡང་བིའུ་ད་རག་གི་མ་རེད་བ། དེ་ང་ཚོ་གི་ལ་ང་བསླབ་བྱ་ནི་རྒྱག་དགོས་ཡ་མ་ཚང་མས་ཧ་གོ་གོ་བ་རེད་ར། ཡིན་ནའི་རེད། ད་ངས་ཁོ་པ་དཀོན་མཆོག་ག་རེ་བསམ་གི་འདུག་ལབ་ན་ཡ། འགྲིག་གོ་རེད། ཡུ་ཊུབ་ད་ཧྥི་རི་རེད། ཨེ་ཀའུན་ཊི་དེ་ཚོ་བཟོས་ཧྥི་རི་རེད། ཙག་གི་ཙིག་གི་བྱས་རེད། ཁྱོད་རང་དངུལ་ཟ་ཡ་ཅིག་དངོས་གནས་མུ་མཐུད་འགྲོ་ཡོད་ན་ཡ། ཨ་ནི་ཅིག་དཀའ་ལས་རྒྱག་དགོས། ད་དཀའ་ལས་ཅིག་རྒྱབ། ཀོན་ཊེན་ཊི་ཡག་པོ་བཟོས། གཞས་འཁྲབ་གི་ཡོད་ནས་ཆོབ་བླང་གི་ཡོད་ནས་དཀོན་མཆོག་ལ་ད་ག་ཁྲེལ་འགྲོ་བྱས་བྱས་ན། ཨ་ནི་སོ་སོ་ལ་བིའུ་མ་རག་ཨ་ནི་སོ་སོའི་དཀའ་ལས་སོ་སོའི་ཤུགས་འཕྲོ་བརླག་ཨ་ནི་སོ་སོའི་སེམས་པ་སྐྱོ་རོ་རོ། མཚམས་མཚམས་ཨ་ནི་ངུ་དོ་ཡ། ཁ་ཤས་ཀྱིས་ཅིག་ཟླ་བ་གཅིག་འགྲོ་ཚར་བིའུ་100་མ་ཚང་འགྲོ། ཨ་ནི་སེམས་པ་ཡ་སྐྱོ་གོ་ར་ཡིན། ད་ག་ཅི་ལས་རྒྱག་མི་ད་རོ་ཡ། ཡིན་ནི་རེད་ད། ཧྥི་རི་རེད་ག་ཡ་མ་ད། ཁ་ཤས་ཡང་ཡིན་འདྲ་ཡོད་རེད་ད། ཡང་ཡིན་ལ་ཡ་ཡོད་མ་རེད། ཁ་ཤས་ཁ་སོ་སོ་གི་མེ་མོ་རི་དེ་ཆེད་དུ་རོ། ད་མ་འོངས་པ་སོ་སོ་འཆམ་སྐྱོར་འགྲོ་ད་ག་རེ་ཡོད་བཞག་བཞག་ན་ཡུ་ཊུབ་ན་དེ་འདི་རོ་བྱུང་མ། སོ་སོ་ཡང་ལོ་ཆེ་ཆེ་མ་སྤུ་གུ་ལ་སྟོན་ཡ་ད་ཙག་ཙིག་ཅིག་ཡོད་རོ། དེ་གི་ཡང་ཡག་པོ་རེད་ད་རོ། དངོས་གནས་ད་ཡིན་ནའི་དངོས་གནས་ད་ཡ་བཟོ་མཁན་དངོས་གནས་འགྲོ་བྱས་ན་སོ་སོ་ཀོན་ཊེན་ཊི་ད་ཡག་པོ་བཟོ་ཡ་ད་ཙག་ཙིག་ཅིག་ང་རང་ཡང་ཐབས་ཤེས་བྱེད་ཀྱི་ཡོད། ང་ཡང་སྐད་ཤེའུ་ཆེན་པོ་ཡོད་ལབ་གོ་མ་རེད་ད། ང་རང་འགྲོ་ཡིན་ནའི་ད་ཐམ་ནིལ་ལ་དེ་ངས་ད་ལྟ་བུ་བཞག་མ་མྱོང་ར། ད་ཐམ་ནིལ་དེ་ཡག་པོ་ཅིག་སྦྱང་། ཨ་ནི་ཐམ་ནིལ་ད་ང་དེ་ལྟར་བླུག་གོ་མི་འདུག་ཡིན་ནའི་ང་ཅིག་སྦྱང་བྱས་རོ། མཇུག་མ་ངེད་ཀྱི་མ་འོངས་པ་ང་རང་བུ་མོ་ལོ་གཅིག་སླེབས་ན་ཨ་ནི་གཞི་ནས་ང་རང་ཡུ་ཊུབ་གསར་པ་ཅིག་བཟོ་གི་ཡིན་རོ། ང་རང་ནང་མི་ཅིག་ད་འདི་འཁྱམ་འཁྱམ་འགྲོ་སྐྱོ་ད་བོད་པའི་སྐོར་ལ་འདི་ཚང་མ་བོད་པའི་ག་འདྲས་ཆགས་སྐྱོ་ད་ང་ཚང་མ་བཞག་གི་ཡིན་རོ། ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་བྱས་རེད་རོ། འདི་ང་ག་ལ་ན་ཁོ་རང་མོ་རང་གི་ད་ག་དུས་སྐྱེ་སྐྱོ་ད་ག་འདྲས་སྐྱེ་སྐྱོ་ད་ང་ཚོ་དཀའ་ལས་ག་ཚོད་སྤྲད་སྐྱོ་ད་མོ་རང་གི་དེ་ཡུ་ཊུབ་ཅིག་བཟོས་ན། མོ་རང་ཆེན་པོ་ཆགས་དུས་ཧ་གོ་ར། པཱ་ལགས་ཨ་མ་ལགས་ཀྱིས་དཀའ་ལས་རྒྱག་ཤག་ཅིག་བྱས་ཙང་སྤུ་གུ་ཡང་ཧ་གོ་མི་འདུག་ང་ཚོ་འགྲོ་ཡིན་ན་ཨ་མ་ལགས་ད་བི་ཌིའོ་ད་སྐད་པོ་བྱས་མ་ཡིན་ནའི་ཧ་གོ་མི་འདུག་ཡིན་བརྩེ་བ་ཚ་བོ་ད་རེད། དེ་ལ་ཡིན་ནའི་དེང་སང་པུ་རུབ་ལ་དེ་དོན་བྱུང་མ་པུ་རུབ་ལ་དེ་མ་རེད། ཡིན་ནའི་པཱ་ལགས་ཨ་མ་ལགས་ཀྱིས་དཀའ་ལས་འདི་ག་རྒྱག་ཤག་ཁྱོད་རང་ཆུང་ཆུང་སྐབས་སུ་འདི་ག་ཟེར་ད་ཧ་གོ་ཡ་དེ་ཡང་སྙིང་རྗེ་བོ་འགྲོ་འདུག་ཨ་ནི་མེ་མོ་རི་ཡག་པོ་འདི་ར་བྱུང་མ་ང་རང་ཚོ་རྒན་གོག་ཆགས་འགྲོ་གི་རེད། སྤུ་གུ་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་དེ་དུས་ལྟ་དུས་ཡང་སྐྱིད་པོ་སེམས་པ་སྐྱིད་པོ་མེ་མོ་རི་འགྲོ་འདི་གི་ར། འདི་ངས་ང་རང་བསམ་སོང་ར། ཁ་ཤས་ཀྱིས་བྱེད་ཀྱི་འདུག་ར། ང་ཚོ་བོད་པའི་ནང་ལ་གར་དུ་ད་དེང་སང་སྐུ་ཞབས་རྣམ་པ་ལ་གལ་མི་འདུག་ ཨ་ནི་རྣམ་པ་ལ་གས་མི་འདུག་ད་གཅིག་ཟུག་གཅིག་གཅིག་གཅིག་ཟུག་འདུག་ར། ད་ཨ་ནི་སྐུ་ཞབས་ཨང་ཀལ་ཨན་ཊི་སྤོ་སྤོ་རྨོ་རྨོ་ཚང་མ་བཟོས་འདུག་ར། འགྲིག་གོ་ད་ཨེན་ཊར་ཊེན་མེན་ཊི་རེད་ར། བཟོས་འགྲིག་གོ་ར། ཡིན་ནའི་བཟོས་དུས་བསམ་བློ་ཡག་པོ་བཏང་རོགས་བྱེད་ར། སྐུ་ཞབས་རྣམ་པ་ཡིན་ནའི་ལོ་ཆེན་པོ་ཡིན་ནའི་ག་རེ་ན་ལི་མིཊ་དེ་ཤེས་དགོས་ར། ད་ཡང་ཏིག་བྷའི་རལ་ཆགས་ཡ་ཆེད་དུ་འདྲ་མ་འདྲ་བྱེད་ཡ་ད་ཨ་ནི། སྐུ་ཞབས་ཡོད་དེ་ངས་དེ་ཞེ་དྲག་དགོན་པ་སྐུ་ཞབས་ཚང་མ་མཉམ་དྲག་དེ་སྙིང་རྗེ་མོ་དེ་བཟོས་ན་ཡག་པོ་གང་ཆོས་སྒང་ལ་ཞུ་ཡ་ད་སྐུ་ཞབས་ཁ་ཤས་འདུག་ཨ་ནི་ཆོས་སྒང་ལ་ད་ནང་པའི་སྐོར་བཤད་ཡ་ད་སྙིང་རྗེ་པོ་འགྲོ་ཧིན་དི་སྐད་འགྲོ་རྒྱབ་ཙང་ཨ་ནི་གྲྭ་ཆས་ཅིག་གོན་ཡང་འདྲ་འདྲ་ཁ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 ྲ་པ་ཁྲ་བྱེད་བསྡད་ན་ཡང་སྙིང་རྗེ་པོ་ཡོད་མ་རེད་བ། དེ་ངས་དངོས་གནས་བཟོས་ཡ་དེ་ཐོབ་ཐང་དམངས་གཙོ་རེད་རེད་བ། ཨ་ནི་ཨེན་ཊར་ཊེན་མེན་ཊི་དགོས་རེད་རེད་བ། ཨ་ནི་ཚང་མ་གི་ཡག་པོ་ཞིག་བཀོད་ན་སོ་སོ་དཀའ་ལས་རྒྱག་དགོས་དང་ཀོན་ཊེན་ཊི་ཡག་པོ་བཟོས་ཙག་ཙིག་བྱས་རོགས། ད་ལྟ་ང་ཚོ་གི་རྨོ་མོ་ཞིག་འདུག་ཨ། སའུ་ཐི་བ་ཡིན་ས་རེད། རྨོ་མོ་དེ་བུ་དེ་དང་རྨོ་མོ་དེ་པཱ་ལགས་རྨོ་མོ་ཡིན་ན་ག་རེ་ཡིན་ན་ཨེག་ཊིང་ཡག་པོ་བྱས་འདུག་བིའུ་ཡག་པོ་ཆགས་འདུག་ཁ་སང་ཡང་དང་དོ་རོང་ས་ལ་ཡོད་ཅིག་གི་ཨིན་ཊར་བིའུ་ལེན་དེ་འདུག་ཨ། འོ་དེ་ཨེན་ཊར་ཊེན་མེན་ཊི་ཡག་པོ་རེད། ད་ཨེན་ཊར་ཊེན་མེན་ཊི་དཀའ་ལས་རྒྱག་དགོས་རེད། དཀའ་ལས་བྱས་མ་རྒྱག་དྲག་ཁྲེལ་འགྲོ་བཟོས་བཞག་ན་ནི་སྙིང་རྗེ་མི་འདུག་ར། དེ་སྙིང་རྗེ་འདུག་ཨ། རྨོ་མོ་ལོ་ཆེན་པོ་ཡིན་ན་ཨེག་ཊིང་དང་འོ་ད་དེ་ཚོ་ཡག་པོ་བྱེད་ཀྱི་འདུག་ཨ། རྣ་བ་ཕྱིན་ཟེར་བ། ཨ་ནི་འོ་དེ་ཀོན་ཊེན་ཊི་ཡག་པོ་བཟོས་ན་སོ་སོ་ཁེ་བཟང་རེད། དངུལ་ཅིག་རག་རེད། བིའུ་ཅིག་རག་རེད། མིང་ཅིག་ཆགས་ཀྱི་འགྲོ་ར། ཡ་འདི་རེད་མ་འདུག་ར། དེ་ངས་རེ་སྐུལ་ཡིན་མ་ད། གཞན་པ་ང་ཨེ་འདྲ་ཁེ་ང་རང་མཁས་པོ་ཞིག་ཡོད་ལ་གོ་མ་ད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་གཉིས་པ་དེ་ང་དངོས་གནས་ཅིག་ཞུ་གི་ཡིན་ད། ད་ང་ལབ་བསྡད་ཀྱི་རོ། ཉན་གི་མི་འདུག་ཨ། ངའི་ཐོག་ལ་ད་སང་བོད་གཞུང་དང་ཙག་ཙིག་ལས་བྱེད་འགྲོ་ད་ངས་ཡོད་ཡོད་ས་རེད་ར། ཨ་ནི་ང་དངོས་གནས་ཅིག་ཞུ་གི་ཡིན་ད་ར། ང་ཚོ་བོད་པའི་ནང་ལ་ཁྱད་མཚར་ཞིག་འདུག་ར། ད་ང་བོད་པ་གཙང་མ་གཙང་རྐྱང་རེད་ར། མི་ཚོ་ང་ལ་གསང་སྤྱོད་གསང་སྤྱོད་གསར་སྤྱོད་ལབ་འོ་རེད་ར། རང་བཙན་ལ་དེ་ཡོད། བོད་ནང་ཡོད། པུ་རུབ་ཡོད། ད་ངས་སྐྱེ་དམན་ཁྲིད་འགྲོ་ཁྲིད་ཁྲིད་སྐུ་མཁྱེན། ཨ་ནི་རང་བཙན་ལ་བཟོས་ཆོག་གི་མ་རེད་ལ། ཨ་ནི་ཡོད་མ་རེད། ཨ་ནི་ཞེ་པོ་བཟོས་ག་རེ་བྱེད་ནི་རེད། ད་བོད་གཞུང་གི་ག་རེ་བྱེད་དགོས་རེད་ད་དེ། ག་ན་ན་ནེ་པཱལ་ཡིན་ན་ཁྱོ་ག་དེ་སི་ཊི་ཛན་ཡིན་ན་སྐྱེ་དམན་ལུང་པ་ག་བ་ནས་ཡིན་ན་ནག་རི་ད་བཟོ་བཅུག་གི་འདུག་ཨ། རྒྱ་གར་ལ་ར་ཕྱི་རྒྱལ་དུ་ལ་ད་སྐྱེ་དམན་དེ་ག་རེ་ཡིན་ན་ཁྱོ་ག་ལ་བཟོ་བཅུག་གི་འདུག་ཨ། ང་ཚོ་ད་གཙང་མ་གཙང་རྐྱང་སྐྱེ་དམན་ལ་ག་ཅི་བཟོ་བཅུག་གི་ཡོད་མ་རེད། མཇུག་མ་ད་ངའི་སྤུ་གུ་སྐྱེས་ན་ངའི་སྤུ་གུ་ལ་བཟོ་བཅུག་མ་རེད་པས། འདི་ང་མགོ་ཚོས་མ་སོང་ར། ཁྱོད་ཚོ་ཡོད་ཨ། དངོས་གནས་དེ་ནི་ག་རེ་ཡོད། དཔྱ་ཁྲལ་ཅིག་རག་གི་རེད། བཟོ་བཅུག་ན་འགྲིག་གི་ཡོད་ར། ང་ཚོ་བོད་རིགས་སྤུན་ཟླ་ད་མེད་ཨ་ཞུ་ཅིག་མང་འགྲོ་གི་རེད་ཨ་ནི། དཔྱ་ཁྲལ་ཅིག་ཡོང་གི་རེད་བ། ག་ཅི་ག་རེ་ཅིན་ཞིག་ཐོབ་ཐང་ཡོད་མ་རེད། ག་ནས་འདྲེ་སོ་སོ་སྐྱེ་དམན་ལ་འདྲེ་བཟོ་ཡ་ད་དེ་འདྲེ་ད་བཟོ་ཡ་ད། ད་ངའི་བུ་མོ་ཅིག་ཡོད་རེད། ད་ཁྱོད་རང་ཚོ་ཡང་འདི་ལས་བཟོ་བཅུག་གི་མ་རེད། ག་རེ་རེད། ད་ག་རེ་ག་རེ་ཅིན་རེད། འཛམ་གླིང་ཚང་མ་ལ་བཟོ་བཅུག་གི་འདུག་ཨ། ད་ནེ་པཱལ་ཡིན་ན་འདིར་ད་ཡང་སྐྱེ་དམན་ལ་ཡིན་ན་ཁྱོ་ག་ལ་ནག་རི་ད་བཟོ་བཅུག་གི་མ་རེད། ཁྱོ་ག་ལ་ཐོབ་ཐང་འདུག་ར། ཁྱོ་ག་གིས་ག་རེ་ཁྲིད་ན་ནི་བཟོ་བཅུག་གི་འདུག་སྐྱེ་དམན་དེར་ཐོབ་ཐང་མི་འདུག་དེ་བཞིན་ནི་ང་ནག་རི་ད་འདྲ་ཡོད་མ་རེད། གཞན་པ་ཡིན་ན་ང་བཟོས་ཚར་བ། ཡིན་ནི་ཁྱོ་ག་ལ་ཐོབ་ཐང་འདུག་བ། ང་ཚོ་ཁ་ཅིག་ནི་ཡོད་མ་རེད། ང་བོད་པ་གཙང་མ་གཙང་རྐྱང་རེད་བ། ཨོ། ཁ་ཅིག་ནི་ཡོད་མ་རེད། མོ་གོ་ཡ་ཁྱོད་རང་ཚོ་གི་སྔས་མ་ཙག་གི་ཙིག་གི་རྐུ་མ་དེ་ཚོ་ལ་འདྲ་མ་འདྲ་གི་ནེ་པཱལ་གི་མང་པོ་ཅིག་ནེ་པཱལ་སི་ཊི་ཛན་ཡོད་གི་མང་པོ་ཅིག་གི་རང་བཙན་ལ་དེ་ཁྱི་ནི་རང་བོད་གཞུང་ཐོབ་ཐང་ལེན་དེ་དུས་ཁྱོད་ཚོ་སྤྲད་བཞག་འདུག་ཨ། ང་ཚོ་གཙང་མ་གཙང་རྐྱང་ཡོད་དེ་སྤྲད་ན་ག་རེ་ཡོད། ད་དེ་ངའི་དངོས་གནས་ཡིན་ད། དེ་ངའི་དྲི་བ་ཅིག་ཡིན་རོ་ཡ། དངོས་གནས་ཡིན་ད། དེ་སློང་འགྲོ་ས་འདུག་ར། ནི་ག་རེ་ཅི་ནི་རེད། བཟོ་དགོས་ར། ད་ཞེ་པོ་ཅིག་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་སྒྲུང་བཤད་དུས་ནི་ཧི་མ་ལ་ཡན་དང་དེ་ཚོ་ཚང་མ་བོད་པ་གཅིག་པ་རེད། རྒྱ་བོ་ཤི་ན་གསུང་གི་འདུག་ཨ། ཧི་མ་ལ་ཡན་དང་ཚང་མ་བོད་པ་རེད། བོད་པའི་རིགས་རྒྱུད་རེད། གཅིག་པ་རེད། ཨ་ནི་རྡོག་རྡོག་ད་ཧི་མ་ལ་ཡན་དང་སྤྲད་ཆོག་གི་མེད་ནི་ག་བཞག་ཤོར་བ་ཡིན་ནི། ད་ཆང་ས་ཞིག་བརྒྱབ་ན་ད་ནི་སྤྲད་དེ་ཐོབ་ཐང་ཅིག་ཅིག་སྒྲིག་འཛུགས་ཅིག་བཟོས་ན་ཡག་པོ་རེད་བསམ་གི་འདུག་ད་ར་ཡང་དངོས་གནས་ཡིན་ད། གཅིག་དང་ཡང་ཧི་མ་ལ་ཡན་ཚང་མ་ལ་སྤྲད་ལབ་གོ་མ་ད། ཡིན་ནའི་ཡང་བོད་པ་གཅིག་གིས་ཆང་ས་བརྒྱབ་བྱས་ན་ཁྱོ་ག་ཐོབ་ཡོད་རེད། ཨ་ནི་འདི་ལ་བཟོ་ཡས་ཀྱི་ཐོབ་ཐང་ཡོད་རྒྱུ་སྒྲིག་འཛུགས་འགྲོ་ཅི་ཡང་ཅིག་བཟོས་ན་སྙིང་རྗེ་འགྲོ་འདུག་བ། མ་རེད་པས། དེ་ངས་དཀོན་མཆོག་ང་རང་བསམ་ཚུལ་ཡིན་རོ། ང་ཁྱད་མཚར་རོ་མཐོང་སོང་རོ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ང་གསུམ་པ་དེ་ཡང་ཆོབ་མེད་ད་རོ། ང་དེ་ཁྱད་མཚར་དུ་མཐོང་གི་འདུག་རོ། ཨ་ནི་ང་ཚོ་གི་ད་ལྟ་ངེད་ཀྱི་ད་ཁ་ཚ་སྔས་མ་ནས་རེད། ད་ངས་ལབ་གོ་ང་ཀོ་མེན་ཊི་ཞེ་དྲག་ཅིག་ཀློག་མེད་རོ། ཨ་ནི་ཡུ་ཊུབ་ཚོས། སྨྱོན་པ་གསང་སྤྱོད་ཁྱོད་གསང་སྤྱོད་གསང་སྤྱོད་གསང་སྤྱོད་གསང་ཁྱོད་རང་ཚོ་གསང་སྤྱོད་ལབ་ཡ་དེ་ཁྱོད་རང་ཚོ་གི་ས་ད་སྔོན་ཆད་ན་གསར་འབྱོར་ར་གསར་པ་འབྱོར་སྐྱོར་ལབ་གོ་ར། ད་ཁྱོད་ཚོ་གི་གསང་སྤྱོད་གསང་སྤྱོད་ལ་སུ་རེད། རྒྱ་གར་ལ་སྐྱེས་སྐྱོར་དེ་ཚོ་ཡོད་ར། རྒྱ་གར་ཧམ་པ་དེ་ཚོ་ང་ཚོ་ལ་ཁྱོད་ལ་འགྲིག་ར། རྒྱ་གར་ཧམ་པ་ལ་ཆགས་ར། རྒྱ་གར་ཧམ་པ་ར་ར། ཨ་ནི་ང་ཚོ་ནག་པོ་ལབ་ན་ང་ལ་གསར་འབྱོར་གསར་འབྱོར་ལ་གལ་གལ་མི་འདུག་ད་ཡིན་ནའི་ཁྱོད་རང་ཚོ་འགྲེལ་བཤད་ཞིག་རྒྱག་ར། ང་ཚོ་བོད་ནས་སླེབས་གསར་འབྱོར་རེད། གསར་འབྱོར་རེད། གསར་གལ་འདུག་བ་མ་ར། ང་ཚོ་བོད་པ་ར་བོད་ནས་སླེབས་སྐྱོར་ར། ཨ་ནི། བོད་པ་ཡིན་ནི་བོད་པ་གཙང་མ་གཙང་རྐྱང་ཅིག་སླེབས་སྐྱོར་བ་ད། ང་ཚོ་བོད་པ་ཡིན་ན་པྲའུ་ཌི་ཕིལ་སླེབས་ཀྱི་འདུག་བོད་པ་གཙང་མ་གཙང་རྐྱང་ར་བོད་སླེབས་སྐྱོར་བ་གསར་འབྱོར་ར། ཁྱོད་ཚོ་གི་ཚིག་ཡུག་བྱེད་སྟངས་དེ་ར། ཨ་ནི་ང་ཚོ་ང་རྒྱ་གར་ལ་བསྡད་དུས་ཡོད་ར། ཁ་ཤས་རྒྱ་གར་ཁམས་པ་སྐད་རྒྱ་གར་སྐད་སྐད་འདི་འདྲ་ཡོད་ར། གསང་སྤྱོད་དེ་གསང་སྤྱོད་གསང་སྤྱོད། ག་རེ་གསང་སྤྱོད་ལབ་ཀྱི་ཡོད་ཁྱོད། ཞེ་པོ་ཅིག་ཚིག་སྡུག་ཅག་ཡོད་ཅིག་གི་ཅིག་ཅིག་སྡུག་པ་ཡིན་པ་འགྲོ་ཅིག་ཅིག་ཆེད་ལས་འགྲོ་རྒྱ་གར་ར་ཅིག་ སོ་སོ་ས་ལ་བོད་ལ་སྐྱེས་ཡོད་མ་རེད། བོད་མཐོང་ཡོད་མ་རེད། བོད་པ་ཡིན་ལབ་དགོས་རེད། ཨ་ནི་རང་བཙན་ལ་བརྟེན་ནས་ཁྱི་དེར་བོད་པ་ཐོབ་ཐང་ཚང་མ་ལེན་དགོས་རེད། བོད་པའི་སློབ་གྲྭ་ནང་ཚང་མ་དེར་ཕ་མ་ཚང་མ་ཐོབ་ཐང་ལེན་བསྡད་དགོས་རེད། རྒྱ་གར་སྐྱེས་རྒྱུ་ལ་ཁྱོད་རང་ཚོ་ལ་ཁྱེད་རང་རྒྱ་རང་ཚོ་ལ་རྒྱ་གར་ཁམས་པ། ང་ཚོ་ལབ་གི་མི་འདུག་ཨ་འདུག་ཨ་ལ་ནི། ཁྱེད་ཚོ་གསར་བ་འཇོག་རྒྱུ་གསར་འཇོག་ལ་ནི་ཞེ་པོ་ཅིག་ཚིག་སྡུག་ཅག་ཡོང་པ་ལ་སོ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 ་ཞེ་པོ་ཅིག་ཡིན་མདོག་མདོག་བྱས། སྐུ་ཞིག་བྱུང་བ་མ་བྲིས་དུས་བསམ་ན་ཡག་པོ་བཏང་བྲིས་ཡག་ས། ཁྱོད་རང་འདི་འདྲའི་གསར་འཇོག་ལ་དུས་གསར་འཇོག་ལ་མཐུན་འཇུག་བཏང་གི་འདུག་ཁྱོད་རང་པ་མ་ཁྱོད་རང་པ་སྤོ་མོ་དེ་ཚོ་གང་ནས་རེད། བོད་ནས་སླེབས་ཀྱི་རེད། ཁྱོད་པཱ་ལགས་པཱ་ལགས་མ་ལ་ལབ་ཀྱི་ཡོད། པཱ་ལགས་མ་ལ་ལས་གསར་འཇོག་གསར་འཇོག་ལབ་ཀྱི་ཡོད། ཚིག་ཞེ་པོ་ཚ་པོ་ཡིན་པ་འདྲ་བྱས་ཀྱི་རེད། དཀོན་མཆོག་དང་གསར་འཇོག་རེད་གསར་འཇོག་རེད། ཁྱོད་རང་བོད་ནས་སླེབས་རྒྱུ་དང་ད་ལྟ་དངོས་གནས་སེམས་ཤུགས་རང་བཙན་སྒང་ལ་སེམས་ཤུགས་ཡོད་རྒྱུ། ད་ལྟ་ང་ཚོ་གཞོན་ནུ་ནང་ད་ག་བ་བསྡད་རྒྱུ་ད་ལྟ་སེམས་ཤུགས་ཡོད་རྒྱུ་མང་ཆེ་བོད་ནས་སླེབས་རྒྱུ་རེད། མང་ཆེ་དེ། བོད་ནས་དེ། སྐུ་ལུས་མེ་སྲེག་བཏང་མཁན་མང་ཆེ་བོད་ནས་ག་འདྲ་སེམས་ཤུགས་ཆེན་པོ་རྒྱ་མི་གི་བཀག་འགོག་ད་འདོད་སྐད་འབོད་རྒྱབ་བཙོན་ཁང་ཟླ་འཁོར། བོད་ནས་སླེབས་རྒྱུ་སེམས་ཤུགས་ཡག་ག་དང་རྒྱལ་བ་ཡེ་ཤེས་ནོར་བརྩིས་ན་དངོས་གནས་སེམས་ནང་ད་བརྩིས་རྒྱ་མི་བོད་བཀག་གི་འདུག་ན་བརྩི་གི་བར། ཁྱེད་ཚོ་ང་ཆེད་ལས་རྒྱ་གར་ལ། གསར་འབྱོར་ལ་སོ་སོ་རྒྱ་གར་ཁམས་པ་རྒྱ་གར་ལ་སྐྱེས་ཨ་ནི་རྒྱ་གར་གཡག་དགོས་ཨ་ནི་མཐོང་གི་འདུག་ད་གཞིས་ཆགས་ཁག་ཏུ་ངས་མང་པོ་མཐོང་གི་འདུག་དེ་རྒྱ་གར་གྱི་ཨ་ནི་སྐྱེ་དམན་དང་རྒྱ་གར་གཡག་གཅིག་པ་གཅིག་རྐྱང་སྤྱོད་པ་ངན་པ་སྐད་ཆ་བཤད་སྟངས་ཚིག་ཚོགས་པོ་ད་ཐོན་གི་འདུག་ཁྱོད་རང་ཚོ་ད་ཡིད་མ་ཆེས་ད་དེ་སང་ང་ཚོ་སོ་ཤལ་མི་ཌི་ཡ་ནང་སྐད་གྲགས་ས་མང་ཆེ་ག་རེ་རེད། རྒྱ་གར་སྐད་སྐྱོ་འགྲོ་ག་འདྲས་འགྲོ་ཁྱོ་ག་སྐད་ནེ་པཱལ་ཉག་སྐྱོ་རྒྱ་གར་ཉག་སྐྱོ་འགྲོ་ད་དེ་ཚོ་སྐད་ཆ་བཤད་དུས་ག་འདྲས་བཤད་གི་འདུག་ཡག་ཅིག་ཐོན་གི་འདུག་ཨ་ནི་སོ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 ་རྒྱག་རེས་རྒྱག་པ་ཕ་ཕྱོགས་དེ་ལ་ཁྱོ་ག་སྐྱེ་དམན་ལ་སྐྱེ་བོ་མེད་ཟེར་ཕ་ཕྱོགས་སྤུ་གུ་ཡོད་ནའི་དེ་བརྙས་ཙག་ཕ་གིར་བརྙས་ཙག་མཐོང་གི་འདུག་ཞེ་པོ་མོ་ཌརན་ཡིན་མདོག་མདོག་ཅིག་འདུག་ཁྱོད་ཚོ་འདུག་བ་འདུག་ཨ་བས་གོ་ཏོ་མ་སྐད་ཨ་ཚོ་ད་འདི་ང་ཚོ་ས་ཆ་ཞེ་པོ་ལ་ཁ་ཆེ་ཞེ་པོ་ཅིག་ཡོད་མདོག་མདོག་བྱེད་ཁ་ཅིག་ད་ལྟ་ད་ལྟ་ད། ང་ཚོ་ད་ཡུ་ཊུབ་ལྟ་གོ་ར་གར་འདུག་ད་འདི་ཚོ་ན་ག་འདྲས་འདུག་སྐད་སྐྱོ་འདུག་ག་འདྲས་འདུག་ད། རྒྱ་གར་ལ་སྐད་སྐྱོ་རྒྱ་གར་ཁམས་པ་དེ་ཚོ་ག་འདྲས་འདུག་ད་སྐད་ཆ་བཤད་དུས་ཨ་མ་ཚིག་དཀོན་མཆོག་གསུམ། གཉིད་བསམ་བློ་ན་མ་འཕྲོད་ང་ཚོ་གཉིད་ལམ་ནང་ན་མ་བཏང་ཡ་དེ་འདྲ་བཤད་ཀྱི་འདུག་བ་སྐད་ཆ་ཞེད་སྣང་ཚ་པོ་དེ་འདྲས། སོ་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 ཞབས་འདྲེན་ཞུ་ཨ་ནི་རྒྱ་གར་སྐད་ཡོད་ནས་ག་རེ་བྱེད་འོ་རྒྱ་གར་གཡག་དེ་དགོས། ཕ་མ་བོད་ནས་སླེབས་ཀྱོག་འདི་གི་ཅིག་མ་སྦྱང་ཤེས་ཀྱི་མ་རེད། ཨ་ནི་སྡུག་ཅག་རྐྱང་རྐྱང་ཤེས་བསྡད་ཀྱི་འདུག་ཨ། འོ་འདིར་ད་ངས་དངོས་གནས་ཡིན་ད་ཨ་ནི་འདི་ངས་དངོས་གནས་ག་རེ་ཞུ་གི་ལབ་ན་ཁྱོད་རང་ཚོ་གསར་འབྱོར་གསར་འབྱོར་ལབ་དེ་བྲིས་བཞག་རོགས་ཨ། ང་ད་ཇི་ལྟར་རླུང་ཟ་གི་མི་འདུག་གལ་མི་འདུག་གསར་འབྱོར་ལབ་ནི་གསར་འབྱོར་ག་རེ་ལབ་ནས་ལབ་རོགས་ཨ། དངོས་གནས་ཡིན་ད་ང་ཚོ་ཡང་རྒྱལ་བ་ཡེ་ཤེས་ནོར་བརྩིས་ན་སེམས་པ་རྣམ་དག་བརྩི་མཁན་དང་སོ་སོ་ལུང་པ་ལ་ཞེན་ཁོག་ཡོད་རྒྱུ་འདི་གཙང་མ་ཡིན་མ་གཏོགས་དེ་འདྲའི་ཙག་གི་ཙིག་གི་དོབ་བཤད་དགོས་གལ་མེད། རླུང་ཟ་བ་ངས་དངོས་གནས་ཡིན་ད་བྲིས་མཁན་རྣམ་པ་དང་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་རོགས་ག་དེ་སྐད་ཆ་ག་དུས་སུ་ལ་ལབ་དགོས་འདུག་ན་ད་ལྟ་ཁྱོད་དེ་ས་ཕྱི་རྒྱལ་ལ་ཡོད་ན་ཕྱི་རྒྱལ་ལ་སྐྱེས་ཡོད་ནས་རྒྱ་གར་ལ་སྐྱེས་ཡོད་ནས་འོ། སྐད་ཆ་དེ་མ་ཤེས་གོང་དང་པོ་ཁྱོད་རང་སྤོ་བ་མ་ལྟ་ལོ་ས་ཆུ་ས་ཆུ་ལབ་ཀྱི་འདུག་ཨ་ནི་ཁྱོད་རང་སྤོ་བ་མ་གང་ནས་སྐྱེས་རྒྱུ་རེད། ས་ནས་སྐྱེས་རྒྱུ་རེད། ག་རེ་ཨ་རི་ནས་སྐྱེས་རྒྱུ་རེད། ཇུ་པི་ཊར་ནས་སྐྱེས་རྒྱུ་རེད། ཞིའུ་ནས་སྐྱེས་རྒྱུ་ཡོད་མ་བསམ་ན་ཀྲམ་གྱི་སྤུན་ཀྱག་ཡིན་མདོག་མ་བྱེད་མ་འདུག་ར་ཁྱོད་ཚོ་ཡོད་ཨ། འོ་འདི་སྐད་ཆ་དེ་གཟབ་གཟབ་གནང་རོགས་བྱེད་ཨ། འདི་ག་ལ་ང་ཚོ་བོད་པ་ན་འདི་ག་ལ་རེད། ང་ཚོ་ད་གསར་འབྱོར་ལ་ད་ལྟ་བོད་པ་ཁ་སྡོད་ཚུགས་མ་གི་ཨ་ནི་དཀྲུག་ཡས་བྱེད་དུ་ག་རེ་བྱེད་རྒྱ་མི་གི་དཔེ་ཆ་ཟ་ནས་ཅིག་པད་མ་བཀོད་པ་ལ་སྡུག་ཅག་ལབ། པད་མ་བཀོད་པ་བོད་པ་མ་རེད་ལབ་ནས་ཡང་སྐད་ཆ་མང་པོ་ཞིག་འགྲོ་ར། དེ་ནས་ང་རང་ཚོ་ཧི་མ་ལ་ཡན་རི་རྒྱུད་ལ་བོད་པ་ད་ཆོས་དངོས་གནས་ང་རང་ཚོ་སྔས་མ་ད་རང་བཙན་ཤོར་ནས་ཁ་ཁ་ཆགས་ར་མ་གཞན་པ་བོད་པ་ང་ཚོ་ལ་ཡི་སྐད་ཡག་ག་ད་ཆོས་སེམས་དང་རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་དེ་འདྲ་ཡག་པོ་ག་ལ་ག་རེ་ཧི་མ་ལ་ཡན་ལ་གི་ར་ཡང་རྩེ་རྒྱག་གི་ཁ་ཟུར་ར། ངས་དངོས་གནས་ཡིན་ད་དེ་འདྲའི་མ་གནང་མ་གཏོགས་ར་ཁྱོད་རང་ཚོ་ཡ། ཁྱོད་རང་ཚོ་ཁ་ཚ་པོ་དེ་འདྲའི་གཅིག་གཉིས་ཀྱིས་ཕན་ཁེ་ཐོགས་ཡ་མ་གནོད་སྐྱེལ་གྱི་ཡོད་རེད་ད་ར་ཡ། མི་ཁ་ཤས་སེམས་པ་ཕམ་གྱི་ཡོད་རེད་ད། དངོས་གནས་ད་ཨེ་འདྲའི་ལབ་དུས་དུས་ཙམ་པ་ལ་ང་ད་སྐད་པོ་ཅི་མེད་ད། ཁྱོད་རང་ཚོ་ག་འདྲས་ཡོད། ང་ཚོ་ང་རྒྱ་གར་ལ་ས་བོད་ནས་ལོ་6་ནས་སླེབས་ཡིན། མ་སུ་རི་སློབ་སྦྱོང་ཅིག་རྒྱ་གར་ནང་ལ་སྐད་སྐྱོ་ད་དེ་ཚོ་གི་སྤྱོད་པ་ག་འདྲས་ཡོད་རྒྱུ་ད་ཚང་མ་ཨབ་ཊུ་ཤེས་ཀྱི་ཡོད་རེད་བ། ང་ཚོ་བསྡད་ར་ད་ང་རྒྱ་གར་ལ་སྐད་སྐྱོ་འགྲོ་ར་ད་ལོ་6་ནས་ད། སློབ་གྲྭ་འཛིན་གྲྭ་12་གང་ཚ་ཀོ་ལེཇ་བཅས་ཚང་མ་བྱས་ནས་ལོ་མང་པོ་བསྡད་ཡིན་ར། ཚང་མ་ཁྱོད་རང་ཚོ་སྤྱོད་པ་ཚང་མ་ཧ་གོ་ཡོད་ར། མི་དེ་འདྲའི་མཉམ་སྤྱོད་རྒྱུ་ལ་འདྲ་མ་འདྲ་ལབ་མ་བསྡད་ཨོ་ཟེར། ང་ཚོ་བོད་པ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་ཡག་པོ་ཅིག་ཆགས་ཡོད་ར། རྡོག་རྩ་གཅིག་སྒྲིལ་ཅིག་བསྡད་དགོས། ང་རང་ཚོ་མི་འབོར་ཉུང་ཉུང་རེད་ཨ་བ། རྡོག་རྩ་གཅིག་སྒྲིལ་ཅིག་དེ་དཀྱིལ་མ་ལ་ཡ། དཀྲུག་ཤིང་རྒྱག་ད་ཙག་ཙིག་གི་བོད་པ་མ་རེད་རེད་ལབ་ནས་ཁེ་ཕན་ཐོགས་ཡ་ག་ཡ་མ་རེད་ད་ར། དེ་ངས་གུས་པོ་དཀོན་མཆོག་ཁྱོད་རང་ཚོ་ལ་རེ་སྐུལ་ཅིག་ཡོད་ར། སྐད་ཆ་ག་དུས་ཅིག་ཡ་མ་ཅིག་བྲིས་ཡས་ད་ཙག་ཙིག་སྐབས་སུ་བསམ་བློ་ཡག་པོ་བཏང་བྲིས་ཡག་གོ་ཨ། ལགས་སོ་བཀྲ་ཤིས་བདེ་ལེགས། ད་ང་བཞི་པ་དེ་ག་རེ་ཞུ་དགོས་ལབ་ན། ད་དང་པོ་དང་བྱུང་ཟེར་ར། ད་སྤྱིར་བཏང་ང་ལ་བི་ཌི་ཡོ་ཅིག་ཕྱི་རྒྱལ་ལ་ངེད་ཀྱི་ད་ང་ཚོ་སློབ་གྲྭ་གཅིག་པ་ཅིག་བཏང་ཞོར་ར། ད་དང་པོ་ར་ད་དང་པོ་ང་ཞུ་ཡས་ལ་ཡོད་མ་དེ་དུས་རྗེས་ལ་ཕྱི་པོ་ཆགས་ཚར་ཚར་བ་ང་སོས་ཚར་ར། དེ་རིང་ཡིན་རིང་ད་ར། ད་འདི་ག་བར་ཞིག་ལབ་ན་ནི་རཱཇ་པུར་རེད་ཤག་ར། རཱཇ་པུར་ལ་ང་རང་ཚོ་གི་བོད་པ་རྣམ་པ་ར་ད་ག་རེ་བྱེད་ན་མ་བྱེད་ན། སྐད་ཆ་དྲང་པོ་ཡིན་ད་རེད་བ། ད་པུ་ལིས་ཀྱི་འཇུས་འདུག་རེད་བ། པུ་ལིས་ཀྱི་རེཌ་མར་ནས་ཨ་ནི་རེཌ་བྱས་ནས་དཀོན་མཆོག་ཨ་རྒྱ་གར་གྱི་ག་འདྲས་བཀྲམ་གི་འདུག་རྒྱ་གར་བོད་པ་མ་དགའ་མཁན་མང་པོ་ཡོད་རེད་ད་རེད་བ། རཱཇ་པུར་ལ་ངས་དྲང་པོ་བཤད་ན་ང་རཱཇ་པུར་བསྡད་ས་རེད་རེད་བ། ག་ལབ་ན་དཀའ་ངལ་ཅིག་ན་ཁས་མ་དངུལ་ཅིག་ན་ད་མ་ཅང་འགྲོ་བཙལ་ན་ཁོང་ཚོ་ཀ་རུ་ཀ་རུ་ནི་བཙལ་མི་འདུག་ཨ་ནི་500་ལོ་ཁ་ཤས་ཅིག་མེད་མི་འདུག་ཨ། ད་ཡིན་ནའི་ཁོང་ཚོ་བོད་པ་མ་དགའ་མཁན་ག་འདྲས་ཡོད་ལབ་ན་ང་ཚོ་དྷ་རམ་ས་ལ་ལ་ཡོད་ཨ། མང་པོ་ཡོད་ཨ། དེ་ཚོང་དེ་རྒྱག་རྒྱག་རཱཇ་པུར་ལ་སྔས་མ་ཡོད་རེད་ད། རཱཇ་པུར་ང་བསྡད་ཚར་བ། རཱཇ་པུར་ལ་ང་ལོ་ཁ་ཤས་འཛིན་གྲྭ་བདུན་པ་ནས་10་པ་བར་དུ་བསྡད་ཡིན་བསམ། ལོ་གསུམ་ཞིག་ག་ལ་ང་ཚོ་མ་སུ་རི་བྷ་རན་ཆི་དེ་ང་ཚོ་གསར་པ་བཟོས་རེད། ད་ལྟ་རཱཇ་པུར་ལ་ཡོད། ཨ་ནི་རཱཇ་པུར་གྲགས་པ་དེ་གི་སྒང་དུ་ཡོད། ཨ་ནི་འདི་རཱཇ་པུར་ལ་བ་ལ་ནི་གི་བཟོ་གྲྭ་དང་ཁོང་ཚོ་བསྡད་ཀྱི་འདུག་ཨ། ཨ་ནི་དེ་དུས་བོད་པ་རྒྱ་གར་བོད་པ་མ་དགའ་མཁན་མང་པོ་ཡོད། ག་ལ་རང་ང་ཚོ་ཐེངས་མ་གཅིག་རཱཇ་པུར་ལ་རྒྱལ་བ་ཡིད་བཞིན་ནོར་མཇལ་ཁ་འགྲོ་བྱས། ང་ཚོ་གི་དེ་དུས་རྒྱལ་བ་ཡིད་བཞིན་ནོར་ག་རེ་བྱས་ནས་བཅར་ལབ་ན། ཨ་འོ་ང་ཚོ་རཱཇ་པུར་སྒང་དེ་ལ་རྒས་གསོ་ཁང་ཅིག་རྒྱག་ཡ་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་དེ་ལ་ཕེབས་རོགས་བྱས། ཨོ་པ་ནིང་སྐབས་སུ་རོ། དེ་དུས་ང་ཚོ་གི་ཌེ་ཀོ་རེ་ཤན་བྱས། རྒྱ་གར་ཟུར་ལ་མ་དགའ་མཁན་ག་ལ་ར་ཀ་ན་རེད། किसका शादी है, दलाई लामा का शादी है ལབ་ཉེ་ས་ནས་འདྲ་མ་འདྲ་དེ་འདྲ་གཡས་གཡོན་ལ་མ་དགའ་མཁན་ཞེ་པོ་ཅིག་བསྡད་བསྡད་རོ། དེ་དུས་ངས་ཁྱེད་རང་ཚོ་ལ་གཅིག་ཞུས་ན་ཡོད། རྒས་གསོ་ཁང་དེ་ད་དཔེ་རྫིག་པོ་རྒྱག་རེད་ད་ལ། ད་དེ་དུས་ཀོན་ཊེག་དེ་བོད་པ་ཅིག་རེད་ལབ་ཀྱི་འདུག་ཨ་མདོ་ཅིག་དེ་དུས་མིང་སྐད་གྲགས་ཚ་པོ་འགྲོ། ང་དྲན་པ་བརྗེད་ཤེས་རོ། ད་དེ་དཔེ་མི་སྡུག་ཅག་རེད་ད། ཨ་ནི་ཁོ་ག་ལ་ཁོ་སྐྱེ་དམན་དབྱིན་ཇི་འགྲོ་ཅིག་ཁོ་གི་ཡི་གང་དེ་ལ་རེབ་འགྲོ་ཅིག་རན་བྱེད་ཀྱི་ཡོད་བསམ་སོང་། དེ་དུས་ང་ཡོད་ད། ང་སློབ་གྲྭ་ཡོད་རེད། རཱཇ་པུར་ལ་ཡོད་རེད། ང་འཛིན་གྲྭ་དེ་དུས་བརྒྱད་པ་དགུ་པ་ཅིག་ཡིན། 10་པ་ཅིག་རེད། ཡིན་གྱི་རེད། རྒྱལ་བ་ཡིད་བཞིན་ནོར་ཕེབས་དུས་ར། ཁོས་ག་རེ་བྱས་ལབ་ན་ད་ཀོན་ཊེག་བོད་པ་རེད་བསམ་ནས་སྤྲད། ཁོས་རེབ་ཅིག་རན་བྱེད་ཀྱི་ཡོད་རེད། ད་སྙིང་རྗེ་མི་ཌྲག་ཟ་མཁན་དེ་འདྲ་ཡོད། དེ་ཚོ་གི་བོད་པ་མང་པོ་བསྡད་ཀྱི་ཡོད་ར། ཁོས་ག་རེ་བྱས་ལབ་ན། སི་བོད་གཞུང་གི་ད་རྒྱལ་བ་ཡིད་བཞིན་ནོར་གི་ད་ཡིད་བཞིན་བོད་པ་ཅིག་ལ་སྤྲད་དུས་ཁོ་གི་ག་རེ་བྱས་ལབ་ན་ཨ་འགྲོ་ཨ་ན་མ་ན་ཨ་ན་ཇ་ན་རྒས་གསོ་ཁང་གི་ས་ཆ་ཉོས་ད་ད་ག་ད་ཚང་མ་པེ་ཤ་ཡོད་ར། ཕལ་ཆེར་སྐུ་ངོ་གི་ད། དངུལ་ཀ་རོ་ཀ་རབ་ཤན་བཏང་ཤག་ར་བ། དངུལ་ཅོ་ཁོ་སི་དུ་ཀ་རབ་ཤན་བཏང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྙིང་རྗེ། ད་ངས་ཞོར་དེ་ཞུས་ཡིན་ད་ར་ཡ། དེ་ངས་ང་ཚོ་རཱཇ་པུར་སྒྲུབ་བྱེད། རྒྱལ་བ་ཡིད་བཞིན་ནོར་གི་མཇུག་ལ་མཁན་ཡིན་ས་ར་བ། ད་རྒྱལ་བ་ཡིད་བཞིན་ནོར་ཕེབས་དུས་ད་བིལ་རྩིས་རྒྱག་དགོས་ར། ཨ་ནི་བོད་གཞུང་གི་ལྟ་གི་ར། ད་དེ་མ་ན་ཨ་ནི་རྒྱལ་བ་ཡིད་བཞིན་ནོར་དེ་དུས་ཐུགས་མཉེས་པོ་བྱེད་མ་སོང་ས་ར། ཨོ་པ་ནིང་སྐབས་སུ་ར་བ། ང་ད་དེ་དུས་མདུན་ལ་མེད། ཁོ་གི་ཅི་འདྲི་མི་འདྲི་བྱས་དེ་ང་ཚོ་བོད་པ་ཅིག་རེད་ད། སྐྱེ་དམན་དབྱིན་ཇི་རོ་ཅིག་ཅིག་རེབ་རན་བྱེད་དགོས་ར། དེ་དུས་ཞབས་འདྲེན་ར་བ། ང་ཚོ་བོད་པ་མི་དེ་འདྲས་ཡོད་ར། ད་དངུལ་རི་གང་ད་འདོད་ཧམ་པ་ཞིག་རྒྱལ་བ་ཡིད་བཞིན་ནོར་ཐུགས་མཉེས་པོ་བྱུང་མ་སོང་ཟེར་ལབ་སོང་བ། དེ་ལ་ལབ་སང་གི་ཡར་བཞེངས་ནས་དཔེ་ཡིན་ས་རེད་རོ། དེ་ངའི་སྐད་ཆ་ཡིན་ར། ཁྱོད་རང་ཚོ་ཡིད་མ་ཆེས་ན་རཱཇ་པུར་གི་ཙ་གི་ཙི་གི་སྔས་མ་དང་གཡས་གཡོན་དང་དེ་ངས་ཚང་མ་ལྟ་ད་རོ། འོ་འདི་པུ་ར་ཚང་མ་སྒྲུབ་བྱེད་ཡོད་རེད་རོ། ལགས་སོ། ད་སྐད་ཆ་མི་འདུག་ད་དེ་རིང་ངའི་སྐད་ཆ་འདི་མིན་པ་བྱས་ད་འདི་འདི་ཡིན་པ། ད་ཅིག་ཟེར་ཡ། ད་ནི་རཱཇ་པུར་རོཌ་ལ་ད་རྒྱ་གར་གི་བཞག་འདུག་ཨ། ད་ང་ཚོ་གི་མ་ཅང་རྩེ་མཁན་ལབ་རེད། མ་ཅང་ལབ་རེད། ག་ལ་དེ། མ་ཅང་འདྲ་ལབ་མ་རེད། མ་ཅང་འགྲོ་ཟེར། ད་དེ་རེཌ་བྱས་ནས་ཞེ་ན་ཚོགས་པ་བྲིས་འདུག་ཨ། རཱཇ་པུར་རོཌ་རེཌ་ལབ་ནས། རྒྱ་གར་དུ་ང་ཚོ་བོད་པ་ཞེ་ན་ཚོགས་ཟེར་ད་དཔེ་ཆ་བརྒྱུད་འདུག་ཨ། ཨོ་ཡའོ། ད་འདི་རེད། འདི་འདི་སྲིད་ད། ད་ཁོང་ཚོ་གི་པེ་ཤ་གྲངས་ཀ་ཟེར་བསམ་བློ་བཏང་ད། ད་ང་ག་ལ་བ་ད། ད་ང་ཚོ་བོད་པ་མིང་རྫོགས་པོ་ཆགས་ཡོད་རེད་བ། ད་དེ་ང་ཚོ་བོད་པ་ཚང་མ་བཞག་འདུག་ཨ། དེ་ད་ཁོང་ཚོ་དངུལ་བརྩི་གི་འདུག་ཨ། ད་མ་ཅང་ཙེ་ད་ཡིན་ནའི་རྒྱ་གར་གི་འདི་ག་རེ་ཡིན་ནའི་ཧ་གོ་གི་མ་རེད། སྐད་ཆ་དྲི་གི་ད་ད། ཨ་ནི་ཅོ་ཅོ་འདི་བཤད་འདི་བཤད་རྒྱག་གི་ད། མ་ཅང་དེ་ཡང་རྒྱ་མིང་གི་ར། མ་ཅང་འགྲོ་ལབ་མ་རེད། པེ་ཤ་ག་འདྲས་བཙུགས་དགོས་རེད། ག་འདྲས་བརྩི་དགོས་རེད་ལབ་དེ་གཅིག་པ་གཅིག་པ་དགོས་རེད་ལབ་གི་འདུག་ད་དེ་ནང་བཞིན་རེད་ད། ཨ་ནི་ཁོ་མོ་འཇོག་གི་བི་ཌིའོ་ཞུས་ནས་སྐད་ཆ་བཤད་ཀྱིན་ད་རོ། ཨ་ནི་བྱུང་ང་གཟབ་གཟབ་གནང་མ་གཏོགས་ར་ཡག་པོ་ཡོད་མ་ད་ར་ཡ། ད་ག་འདྲས་རེད། ད་དེ་གི་བསམ་ཚུལ་ཅིག་ཞུ་དགོས་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཚང་མ་སྲིད་ས་ཡོད་ཀྱི་རེད་བ། ཨ་ནི་ངས་ཀྱི་ཁོ་པ་ཁོང་ཚོ་ག་རེ་ཞུ་དགོས་ལབ་ན། ད་དེ་ག་ལ་ང་རང་ཡང་མཁས་པོ་ཞེ་པོ་ཡིན་ལབ་དགོས་མ་རེད། ད་ཡིན་ནའི་ང་ཚོ་བོད་པ་གཟབ་གཟབ་གནང་དགོས་རེད། ད་སྤྱིར་བཏང་ད་ལྟ་མ་ཅང་མ་ཅང་རེད་རེད་བ། མ་ཅང་དེ། ང་རང་ད་རྩེ་སྐོར་ཤེས་ཀྱི་མེད་རེད་བ། སྔས་མ་ཨ་ནི་མ་འཇུ་ཊི་ལ་ལ་མང་པོ་རྩེ་བསྡད་ཀྱི་རེད། ཨ་ནི་ཏག་ཏག་བྱེད་ཀྱི་ཡོད། ཨ་ནི་ག་འདྲས་རྩེ་གི་ཧང་མེད་རེད་བ། ཡིན་ད་ད་རེད་བ། ད་ད་ལྟ་ངས་ག་རེ་ཞུ་གི་ལབ་ན། ཁྱོད་རང་ཚོ་གི་ད་ལྟ་བོད་པ་གི་ང་རང་ཚོ་མིང་ཅིག་ག་ཚོད་བཟོས་ས་རེད་རེད་བ། ད་དཀོན་མཆོག་ད་ཁོང་ཚོ་གི་རྒྱ་གར་གི་ནིའུ་སི་ག་ཚོད་ནས་བཀྲམ་འདུག་རེད་བ། ཨ་ནི། དཀོན་མཆོག་རེད་ད། ཨ་ནི་ད་མ་རྩིས་ལ་ད་ཅང་ཡོད་མ་རེད་བ། ཆང་བཏུང་ཡས་ཐ་མག་བཏུང་ཡས་འདྲ་མ་འདྲ་བྱས་ཏེ་བཀག་ན་སུ་གང་ཅི་བཀག་ཐུབ་མ་རེད། ད་ག་རེ་ག་རེ་སུས་ཤེས་ནི། རིན་པོ་ཆེ་གི་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བཀའ་སློབ་གནང་གོ་ག་རེ་གནང་ན་སུ་གང་ཅི་ཉན་མཁན་དེ་ནི་ཡོད་མ་རེད་རོ། ཡིན་ནའི་ངས་ག་རེ་ལབ་གི་ན་ཁྱོད་རང་ཚོ་ཡོད་འདི་རེད། ད་གཟབ་གཟབ་གནང་མི་འདུག་ང་ཚོ་བོད་པའི་གི་མིང་འཛའ་ཡ་ད་ཚོ་པོ་ཞིག་འདུག་ངས་ད་ལྟ་གཞན་པ་ཅིག་ལབ་ན་ཁོང་ཚོ་བར་ཌེ་རེ་བ་ཅིག་དང་འདི་རྫུན་མ་རེད། ཧ་གོ་ཡ། ངས་གི་ཧ་གོ་བོད་པ་ནང་ལ་བོད་པའི་སྤྱི་ཚོགས་ནང་ག་རེ་བྱེད་ཀྱི་ཡོད། མ་ཅང་ད་ཏག་རྒྱག་མཁན་ད་ཁུ་ཁུ་ཚང་མ་ལ་ཡོད་རེད། ད་བི་ཡར་ཨ་རག་བཙོང་དགོང་དག་གང་ཚ་རྩི་དེ་ངས་འདི་ནས་ཡོད་ཚང་མ་ལ་ཡོད་རེད་རོ། ད་ཡིན་ནའི་ག་དུས་ནས་སྤྱང་པོ་ཅིག་གཟབ་གཟབ་གནང་མ་འདུག་ར། མིང་ཅིག་ཚོགས་པོ་ཆགས་ཡ་ད་ཅི་ཡག་པོ་མི་འདུག་ཨ་ནི་ང་ཚོ་བོད་པ་ད་ལྟ་རང་བཙན་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་ང་རང་ཚོ་གི་རྒྱ་གར་རྒྱབ་སྐྱོར་རག་ཡ་ད་ཕྱི་རྒྱལ་རྒྱབ་སྐྱོར་རག་རེད། ཡག་པོ་ཆགས་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་དེ་འདྲའི་སོ་ཤལ་མི་ཌི་ཡ་ནང་བོད་པ་མིང་མང་པོ་ཨེ་འདྲ་ཚོགས་པོ་ཆགས་ན་ནི་དཔེ་ཚོགས་པོ་རེད་བ། ད་ལྟ་རྒྱལ་བ་ཡིད་བཞིན་ནོར་ཐུགས་རྗེ་བཀའ་དྲིན་རེད་ར། ད་ངས་དངོས་གནས། རཱཇ་པུ་ད་ཡིན་པ་ཅག་ད་ཁོང་ཚོ་ག་རེ་ཉི་མ་གཅིག་བརྩི་གི་ཉི་མ་གཅིག་ད་སྐད་ཆ་ཁོ་ར་མ་རེད་རོ། ནམ་རྒྱུན་བརྩི་དེ་ངེས་རོ། བརྩི་དུས་གཟབ་གཟབ་བརྩི་རོ། ཨ་ནི་དེ་ག་ང་དམིགས་བསལ་གྱི་ད་ལྟ་མན་ཇུ་ཊུ་ལ་ཞུ་གི་འདུག་མན་ཇུ་ཊུ་ལ་སྔོན་མ་དེ་ཁེངས་བསྡད་རེད་རོ། དཀོན་མཆོག་རེད། ད་དགོང་དག་གང་ཟག་བསད། ཁ་ཤས་སྤྲང་པོ་ཆགས་རྒྱུ། ཁ་ཤས་ཀ་རོར་པ་ཏི་ནས་རོཌ་པ་ཏི་ཆགས་རྒྱུ་ཡོད་རེད། ད་ཁ་ཤས་ཁང་པ་བིལ་ཌིང་བཙོང་ནས་སྤྲང་པོ་རོ་ཆགས་རྒྱུ་དེ་འདྲ་ངས་མཐོང་ཡོད་ར། ང་དེ་ཡ་མན་ཇུ་ཊུ་ལ་བསྡད་རོ་ཡ། ངས་མིག་མདུན་སྐོར་མཐོང་ཡོད། ད་ཁ་ཤས་ཀྱི་ཁང་པ་སྐོར་བཙོང་། ཁ་ཤས་ཀྱི་ད་སྤྲང་པོ་ཆགས་མི་ངན་ལྷག་ལྷོད་ལྷོད་བསྡད་ན་ཁང་པ་བིལ་ཌིང་ཚང་མ་ཡོད་རེད། ད་བཙོང་ས་མཚམས་མཚམས་མོ་ཊ་འགྲོ་སྟངས་ཁ་ཤས་སྤྲང་པོ་རོ་ཆགས། དེ་ཚོ་ཡག་པོ་མ་རེད་དོ། མ་ཅང་ལ་ཡ་ད་དེ་ཚོ་ཨོ་ཀེ་ཊའིམ་པཱ་སི་བརྩི་ན་བརྩི་ད་ར་ཡ་གལ་མ། ངས་དངོས་གནས་ཡིན་ད། ང་དངོས་གནས་དེ་ཞུ་གི་ཡིན་ར། དེ་གི་བ་གན་དེ་ཚོ་ལ་ཡིན་ད་ར། ང་བ་གན་བརྩི་མྱོང་མེད། བརྩི་ཤེས་ཀྱི་མེད་ར། ང་ད་གསུམ་པ་རོ་བརྩི་ན་མང་ན་དེ་རེད་ར། ཨ་ནི་ངས་ཀྱི་མན་ཇུ་ཊུ་ལ་དངོས་གནས་དེ་འདྲའི་མི་ཀ་རོར་པ་ཏི་གི་ཁང་པ་བཙོང་རྒྱུ་ད་ད་གི་ཟིག་གི་རོཌ་ལ་སླེབས་རྒྱུ་མང་པོ་ཆགས་འདུག་ར། དངོས་གནས་ཡིན་ད། ཨ་ནི་ཀེ་སི་ནོ་ལ་ཡིན་ད་བ། ཀེ་སི་ནོ་དེ་ཚོ་ང་ཚོ་བོད་པ་བརྩི་ཡ་མ་རེད། ད་ང་ཚོ་ཀེ་སི་ནོ་ལ་ཡང་སྨྱོ་རྒྱུ་མང་པོ་ཡོད་ཨ། ད་ནི་ཨ་རིའི་སྨྱོ་རྒྱུ་མིང་ཀྲོབ་ཡིན་པ། ད་ལྟ་ང་ཚོ་བསླབ་བྱ་གནང་གི་འདུག་ཨ། ཁོ་རང་སྐྱེ་དམན་དང་ཚང་མ་བརླག་ད་ད་འདོད་ད་ལྟ་བསླབ་བྱ་རོ་རྒྱག་གི་འདུག་ཨ། གད་མོ་ཕོག་འདུག་ར། ག་རེ་ལབ་ན་དེ་རྐྱང་ལང་ཅིག་ཤོར་ན་རོ་དཔེ་ཞེད་སྣང་ཚ་བོ་རེད་འདུག་ད་ནང་མི་ཚང་མ་དཀྲུག་ས་ཆ་དང་ཚང་མ་འགྲོ་དང་འགྲོ། ཨ་ནི་སོ་སོ་ནང་མི་མེད་པ་ཆགས་ཀྱི་འདུག་སོ་སོའི་མི་ཚེ་མེད་པ་ཆགས་ཀྱི་འདུག་ཨ། ག་རེ་ལབ་ན་ངས་དཀོན་མཆོག་ཡིན་ད། ཀེ་སི་ནོ་ལབ་དེ་ཀེ་སང་ནོ་ལབ་ཀྱི་རེད། ད་ང་ཚོ་བོད་པ་དེ་ཚོ་ག་རེ་ད་བལ་ཡུལ་ལ་མང་པོ་འགྲོ་མཁན་འདུག་ཙང་། དེ་ཚོ་ཀེ་སི་ནོ་ལ་འགྲོ་མི་ཉར་མཁན་གྱི་རྩེད་མོ་རྩེ་ཡ་རེད་དོ། ག་རེ་ལབ་ན་མི་ཉར་མཁན་དེ་ཚོ་ད་ཚོང་རྒྱག་འོར་འབུམ་འབུམ་ཀ་རོར་ཀ་རོར་རྒྱག་དུས་ཁོ་ཚོ་སྙིང་རྗེ་ད་དཀའ་ལས་མང་པོ་རྒྱག་ཨ་ནི་ཊའིམ་པཱ་སི་ཁོ་ཚོ་གི་ཨ་ནི་ཊའིམ་པཱ་སི་པེ་ཁོ་ཚོ་གི་པེ་ཤ་ཀ་རོར་ཀ་རོར་ཡོད་དུས་ཙམ་པ་ད་དཀའ་ལས་མང་པོ་རྒྱག་ར། འབུམ་20་30་ཁོ་རང་པེ་ཀེ་འགྲོ། ཨིན་ཇོའི་མེན་ཊི་ད་ཁོ་ཚོ་གི་ཀ་མ་ཡིན་དེ་ནི་མ་རེད་ད། མི་ཉར་མཁན་གྱི་བྱེད་སྟངས་རེད་ད། ཨིན་ཇོའི་བྱས་བྱས་ད་ཐོབ་པའི་ཤོར་ལས་སྐད་ཆ་ཡོད་མ་རེད། ཁོང་ཚོ་ད་ག་ད་པེ་ཤ་བསགས་བསགས་མང་དྲགས་ཨ་ནི་སྐྱིད་པོ་བཏང་ཡ་བྱེད་དོ། ཨ་ནི་འགྲོ་ཨ་ནི་རྩེད་མོ་རྩེ་ཨ་ནི་ཨིན་ཇོའི་བྱེད་འགྲོ་གོ། ད་ག་རེ་ང་ཚོ་བོད་པའི་ནང་ལ་འདི་དགོས་འགྲོ་གི་འདུག་ཨ། པེ་ཤ་བསགས་ཡ་རེད་བསམ་ཡ་རེད། ཞེ་དྲག་མེད་པར་འགྲོ། ཨ་ནི་བལ་ཡུལ་ལ་ག་ཚད་སྤྲང་ཕྲུག་ཐེ་སྤྲང་ཕྲུག་ཐེ་ག་འདྲ་སྤྲང་ཕྲུག་ཐེ། ལྡི་ལི་ལ་ག་ཚད་སྤྲང་པོ་ཆགས་ཡོད་རེད། མི་ཚེ་སྐོར་འཕྲོ་བརླག་འགྲོ་གི་རེད་བ། འདི་ཉར་མཁན་གྱི་འགྲོ་ས་རེད་ད། ང་ཚོ་བོད་པ་འགྲོ་ཡ་མ་རེད་ད། ང་ཚོ་བོད་པ་ལ་ཞེ་པོ་ཅིག་ཀ་རོར་པ་ཏི་གཅིག་གཉིས་ཡོད་ཀྱི་རེད་མ་གཏོགས་དངོས་གནས་འདི་ཀེ་སི་ནོ་འདི་ཉར་མཁན་འགྲོ་ས་རེད་མ་གཏོགས་གཞན་པ་ཙག་གི་ཙག་གི་མ་རེད་ད་རེད་བ། ཡང་འདི་ངས་དངོས་གནས་མཐོང་སོང་ད། བལ་ཡུལ་ལ་ད་ད་རེད་བ། བལ་ཡུལ་ན་ད་ན་ཨ་ན་པུར་ན་ལ་ཡ་ད་ད་འདི་ཀེ་སི་ནོ་མང་པོ་ཡོད་རེད་རེད་བ། ནེ་པཱལ་གཞུང་གིས་ག་རེ་བྱས་རེད། ཀེ་སི་ནོ་ལ་ནེ་པཱལ་གྱི་མི་འགྲོ་ཆོག་གི་ཡོད་མ་རེད་ད། ནེ་པཱལ་ནག་རི་ད་སི་ཊི་ཛན་ཡོད་རྒྱུ་བཏང་གི་ཡོད་མ་རེད། ད་ང་ཚོ་བོད་པ་རང་བཙན་ལ་ད་ཀི་བཏང་གོ་རེད་ད། གཞན་པ་ལུང་པ་ཚང་མ་བཏང་གོ་ག་ཅི་འདྲ་རེད། ནེ་པཱལ་གྱི་དངུལ་ཆེན་ཁ་སོ་སོ་ནེ་པཱལ་མི་སོ་སོའི་ལུང་པ་ལ་སོ་སོ་འགྲོ་ཡ་མི་དགོས་ག་རེ་ཅི་འདྲ་རེད། ག་རེ་ཅི་ལབ་ན་སྔས་མ་ཨ་ནི་ཨེ་ལའུ་ཌི་ཡོད་ས་རེད་བ། ཨ་ནི་ནེ་པཱལ་མི་མང་པོ་ཁང་པ་ཡོད་སྐྱོ་དེ་ཚོ་གི་ཀྲམ་རྩེ་ག་འགྲོ། ཨ་ནི་ཅིག་ཨེ་ཌིག་ཆགས་ན་ཞེད་སྣང་ཚ་པོ་འདུག་ཨ། ཨ་ནི་རྩེ་རྩེ། ད་དེ་ནས་རྒྱང་ལ་ཤོག་ཁང་པ་བཙོང་ཕ་ནས་བཙོང་ནེ་པཱལ་མང་པོ་བོང་གུ་ཕུད་འདུག་ཨ། མང་པོ་མི་མང་པོ་འཕྲོ་བརླག་འགྲོ་ད་མི་ཚེ། ཨེ་ཌིག་ཤན་ཆགས་ནས་ཨ་ནི་ནེ་པཱལ་གཞུང་གིས་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ད། ནེ་པཱལ་གྱི་དེ་ཀེ་སི་ནོ་ལ་ད་དེ་ཚོ་རྩེ་ས་ལ་ནེ་པཱལ་ཨེ་ལའུ་ཌི་ཡོད་མ་རེད་ད། ནག་རི་ད་ཡིན་ན་ན། ཁོ་ཚོ་དེ་འདྲའི་ག་རེ་བསམ་བློ་ཆོག་གོ་ར་མི་འཕྲོ་བརླག་འགྲོ་གི་ཡོད་བསམ་ནས། འཕྲོ་བརླག་འགྲོ་གི་འདུག་མི་མང་འཕྲོ་བརླག་འགྲོ་གི་འདུག་བསམ་ནས་འོ་དེ་བྱས་ནས་ཨེ་ལའུ་ཌི་ཡོད་མ་རེད། ཁྱེད་རང་ཚོ་ཡིད་མ་ཆེས་ན་སྐད་ཆ་དྲིས་དང་། ནེ་པཱལ་ལ་ཀེ་སི་ནོ་ལ་ནེ་པཱལ་གྱི་སི་ཊི་ཛན་ཨེ་ལའུ་ཌི་ཡོད་མ་རེད་ད། ང་ཚོ་བོད་པ་ཚོ་འགྲོ་གི་རེད་ད། འབུམ་50་60་ཡོད་ན་ཨ་ནི་20་གི་ཐོབ་གི་རེད་ཟེར། ཀེ་སི་ནོ་ལ་ད་ག་བ་ཡིན་ན་སྡུག་བ་དེ་དེ་རེད་ཟེར། དང་པོ་དུ་བ་དེ་ཐོབ་ར་ཨ་ནི་ག་ད་རོ་ཆོད་ཅིག་ན་ཚ་སླེབས་ཚར་དུས། བསྡད་ཐུབ་ཀྱི་མི་འདུག་ཨ་ནི་འགྲོ་འགྲོ་ཨ་ནི་སྤྲང་པོ་ཆགས་ཨ་ནི་ཚང་མ་ཆགས་ཨ་ནི། དན་དན་དན། དེ་བྱས་ནས་ངས་གོ་པོ་དཀོན་མཆོག་གི་དངོས་གནས་དེ་ཡག་པོ་སྤྱི་བཏང་སྦ་རྒྱག་ད་ཙག་གི་ཙིག་གི་དེ་མ་ཕྱིན་ན་ཡག་ཤོས་རེད་དོ་ར། ཆུང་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 རོ་དེ་དེ་ཚ་ཚ་ཚ་དུས་ཆེན་དུས་ཆེན་ལ་ཊའིམ་པཱས་འགྲོ་ཚ་ཚ་ཚ་ན་ཡང་ཨིན་ཇོའི་འགྲོ་ཆག་རོ། སོ་སོ་ཆོ་མི་འདུག་ཨ་ནི་དཀའ་ལས་རྒྱག་རྒྱུ་མི་ཚེ་གཅིག་སོ་སོ་མི་ནང་མི་མེད་སྐྱིད་པོ་མེད་པ་བཟོ་ཡ་ད་སོ་སོ་བཙོག་པོ་ཆགས་ཡ་ད། ད་ང་ཚོ་དེ་འདྲའི་ཨེ་འདྲ་བྱུང་ན་ང་ཚོ་ལུང་པའི་མིང་བཙོག་པོ་ཆགས་ཀྱི་འདུག་ཨ་ནི་པུ་ལིས་ལ་སླེབས་བོད་པའི་མིང་བཙོག་པོ་ཆགས་ཀྱི་འདུག་ཨ། དེ་བྱས་ནས་ངས་གོ་པོ་དཀོན་མཆོག་གི་རེ་སྐུལ་འདྲ་བྱེད་ཡིན་ར། གཟབ་གཟབ་གནང་བ་དུ་ར། མི་ཚེ་གཅིག་མ་གཏོགས་ཡོད་མ་རེད་ད། དེ་སྐྱིད་པོ་བསྡད་ད་ར་ཡ། ཡོད་རྒྱུ་ཡོད་རྒྱུ་རེད། ག་རེ་ཡིན་ན་ཡིན་སོ་སོ་ཡོད་རྒྱུ་དེ་སྐྱིད་པོ་བསྡད་ནས་སྤུན་ཀྱག་དང་ཚང་མ་འཆམ་པོ་བྱས་སྐྱིད་པོ་བསྡད་ཨ་ནི་ཙག་གི་ཙིག་གི་བྱེད་རྒྱུ་བེའུ་བྱེད་དགོས་མ་རེད་ད་ར། རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་ཐུགས་རྗེ་བཀའ་དྲིན་ང་ཚོ་ཚང་མ་ཡག་པོ་ཆགས་དགོས་རེད། དངུལ་ཏིག་ཏིག་ར་བྱེད་རྒྱུ་རྒྱ་དང་སྐད་འདྲ་མ་འདྲ་བྱེད་དགའ་པོ་འདུག་ཨ། ང་ཚོ་བོད་པ་ཡང་ཤོ་ཨབ་བྱེད་དགོས་པས་ཨ། ཤོ་ཨབ་བྱས་ཏེ་འོ་དེ་ཅི་བྱེད་གི་དགོས་ཡ་ཡོད་མ་རེད་ཡ། སོ་སོ་གི་ཟ་ཡ་ཡག་པོ་དང་སྐྱིད་པོ་དེ་ག་རེ་བྱས་ན་ནང་ལོགས་དེ་ཕ་མ་མཉམ་དུ་སྤུ་གུ་མཉམ་དུ་ཚོ་སྐྱིད་པོ་དེ་འདྲ་ར་བ། ཨ་ནི་མི་ཚེ་སྐྱིད་པོ་ཅིག་རེད། མི་ཚེ་གཅིག་མ་གཏོགས་ཡོད་མ་རེད། འདྲ་མ་འདྲ་བྱས་ན་གལ་ཆེ་ཡ་མ་རེད། ལགས་སོ། ཨ་ནི་དེ་རིང་ཨ་མང་མང་ཞུ་གི་མེད། ཡང་གོ་པོ་དཀོན་མཆོག་གི་དེ་རིང་བཀའ་སློབ་འགྲོ་ཆགས་ཟེར་ཡ་གལ་གོ་སོ་སོ་ཞུ་ཞུ་ཡག་པོ་ཡོད་འདུག་འགྲོ་ཆགས་ཟེར། ཡིན་ནའི་ངས་གོ་པོ་དཀོན་མཆོག་ང་རང་ཡང་མཁས་དབང་དང་མཁས་མཁས་པོ་ཅིག་མེད་ར། ཡིན་ནའི་ང་རང་ཨེ་འདྲ་ཅིག་ཕན་ན་བསམ་ཟེར་བ། མཁས་པོ་མཁས་མེད་ར་བ། ཡིན་ནའི་ངེད་ཀྱི་སྐད་ཆ་གཅིག་བཤད་ན་ཕན་ན་མི་གཅིག་ལ་ཕན་ཐོགས་འགྲོ་ན་ཡང་ སྒེར་པ་རེད་བ། ཨ་ནི་སུ་སྐད་ཆ་ཡག་པོ་དེ་ཡག་པོ་རེད་མ་འདུག་ར། ཨ་ནི་འདི་བར་དུ་ལ་ཡང་ངས་སྐད་ཆ་ཡང་འདྲ་མ་འདྲ་འདྲ་དེ་ནོར་འཁྲུལ་འདྲ་ཆགས་ཡོད་ན་གོང་བུ་ཀོང་དགོངས་མ་ཚོམ་བྱེད་ར། གོང་བུ་ཀོང་ཡང་ལྟ་དེ་དེ་འདྲ་ལོ་བྱ་ཞུ་ར། ད་མང་པོ་མ་ཞུ་གི་མེད། ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས་རོགས་བྱེད། ཨ་ནི་ད་སང་ཉིན་ནི་ཝིག་ཨེན་ཌི་འགོ་ཚུགས་འགྲོ་གི་འདུག་ར། ཨ་ནི་ཚང་མ་ལ་ཝིག་ཨེན་ཌི་ལ་དགའ་དགའ་སྤྲོ་སྤྲོ་ཅིག་སྐྱིད་པོ་ཅིག་བསྡད་ར། ཡ་སོ་སོ་དཀའ་ལས་རྒྱག་དགོས་རེད། ཙག་གི་ཙིག་ཡ་རེད། མི་ཚེ་གཅིག་གི་བར་སེམས་པ་སྐྱིད་པོ་ཅིག་བསྡད། ཕ་མ་མཉམ་དུ་འཆམ་པོ་བྱེད། སྤུན་ཀྱག་མཉམ་དུ་འཆམ་པོ་བྱེད་དེ་གལ་ཆེ་ཤོས་རེད། ཨ་ནི་དེ་གང་བྱུང་ན་ཡིན་ཡོན་ད་ཚང་མ་དགའ་དགའ་སྤྲོ་སྤྲོ་ཅིག་ཧ་ཧུ་བྱས་ནས་བཞུགས་རོགས་བྱེད། ཨ་ནི་ཝིག་ཨེན་ཌི་ལ་བཀྲ་ཤིས་བདེ་ལེགས་བྱེད་ར། མཐའ་མ་དེ་ལ་མང་པོ་མ་ཞུ་མེད། མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་ཐོབ་པར་ཤོག་བོད་རྒྱལ་ལོ། जय हिंद जय भारत जय नेपाल फिर मिलेंगे चलते चलते कभी अलविदा ना कहना ཚེ་རིང་ལོ་བརྒྱ།